གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པ། རེད་དེ། ལོ་88ལ་སླེབས་པའི་འཁྲུངས་སྐར་དུས་ཆེན། ཨེ་ནས། ང་རང་ཤེལ་སྒོའི་ནང་འདུག་བསྡད་དུས་ཙ་ནས་ང་ལོ་88ཡིན་པའི་བཟོ་ཞིག་མི་འདུག་ག་ང་དེ་ལོ་གཅིག་50སྐོར་ཞིག་མེད་འགྲོ་བསམ་པའི་བཟོ་ཞིག་གྲུང་ཐག་ཆོད་ཞིག་བསྡད་དེ་ཡོད་མ་གཏོགས་སྤོ་ལགས་གཟིག་རྡིབ་བསྡད་པ་དེ་འདྲ་ཞིག་ཁྱོན་ནས་ཆགས་མེད་ད། ཤེས་སོང་ང་། ད་དུང་འབྱུང་འགྱུར་ཕལ་ཆེར་ཅིག་ང་རའི་ཚོད་དཔག་ར་བོ་བྱས་ཨེ་ནི་ཅིག་གི་ལུང་བསྟན་རུ་དེ་འདྲའི་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཐུབ་ཡག་ཅིག་ས་དེ་འདྲ་ཡིན་དུས་ཅིག་ད་ཕན་ཆད་ལ་ངས་བོད་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་གང་ལྟར་ཞིག་གི་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ངས་ཕན་ཐོགས་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡང་འབྱུང་འགྱུར་ཅིག་ལོ་30 40ངས་ཞབས་འདེགས་དེ་བསྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཡོད་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་སྨོན་ལམ་རྒྱབ་རོགས་གྱིས། ཨ་ནི། ད་དེ་དཔེར་ན་ཁྱེད་རང་ཚོས་དོ་ངའི་འདྲ་རིས་འདྲ་བྲིས་པ་ཡིན་ན་ལོ་88ཀྱི་མི་ཞིག་པོར་ཏོ་ལག་པས་འཁྱོག་ཙམ་ཞིག་མ་བྲིས་ཨ། ག་དེ་ལོ་88སླེབས་ཡོད་རེད་དེ། ཡིན་ནའི་གཟུགས་པོའི་འགྲོ་སྟངས་དེ་ཕལ་ཆེར་ལོ་50 ང་གྲངས་ཡིན་པའི་བཟོ་འདྲ་ཅིག་ཁྱེད་རང་ཚོ་བསྟན་དེ་འདྲ་བཟོས་མི་འདུག་གས། ག་རེ་འདུག་ནས་སོ་ནི་ཅི་ཡིས་བྲིས་མི་གདའ། ཨ་མས་ཕ་མས་སྤྲད་པའི་སོ་དེ་དེ་ཆ་ཚང་བསྡད་ཡོད་རེད། ཅེས་ག་རེ་ཟ་དགོས་བྱུང་ནས་པའི་སོ་དེ་དེ་ཨང་གསར་བྱས་ནས་ད་ང་ཚོ་ཆུང་ཆུང་སྒང་ལ་ཡ་ཨེ་ནས་སོ་དང་པོ་བུད་པའི་ཁ་ཐུག་ལ་ཡ་ང་ཚོ་ནམ་རྒྱུན་ཅེས་ད་ག་ཟེ་ད་ཅིག་བཤད་བསྡད་ཡ་ཅིག་རེད། གྲོང་གསེབ་པའི་སྐད་ཆ་རེ་རེད། རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཡོང་བ་ཤོག་ཟེར་ནས་བཤད་ཡོང་ང་། བྱས་ཙང་ངའི་སོ་དེ་དེ་གཡང་དཀར་ལུ་གུའི་སོ་ཆགས་བསྡད་ཡོད་རེད། ད་བར་དུ་སོ་དེ་དེ་གི་ཕན་ཐོགས་ཡག་པོ་ཞེ་པོ་བྱུང་། ལྟོ་ཆས་ཞིམ་རིན་ཞིམ་ཚད་ཟས་བྱས་འདུག་བསྡད་པ་ཡིན། ད་དུང་འབྱུང་འགྱུར་མ་འོངས་པ་ལ་ཡ་ལོ་40 50ངས་སོ་དེ་ཡི་དེ་བེད་སྤྱོད་བྱས་བྱས། ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཐད་ཀར་ད་འཛམ་བུ་གླིང་འདི་སྒང་ལ་རེད། ད་བརྒྱུད་ནས་ད་བོད་རྒྱ་ཆེ་མི་མང་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཤར་ནུབ་ཀྱི་ཡུལ་གྲུ་ཁག་གི་མི་ཚང་མ་ལོག་ལ་ཡ་ངས་ཕན་ཐོགས་ག་ལ་གང་འཚམ་ངས་བྱེད་ཐུབ་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་སེམས་ཤུགས་སྐྱེད་བྱས་དངོས་གནས་དྲང་གནས་ཀྱི་ད་ཞིག་སེམས་པ་བཟང་པོ་བྱེད་ཡག་ད་ཨེ་ནི་ལྷག་བསམ་རྣམ་དག་གི་ཐོག་ནས་མི་ལ་ཞབས་འདེགས་སྒྲུབ་ཡག་གི་དེ་འདྲས་ཀྱི་སེམས་ཤུགས་ཡོད་མཁན་གྱི་ཨེ་ནི་ཆོས་པ་ལྟ་ཅི་སྨོས། ཨེ་ནི་ཆོས་མེད་མཁན་ཚོ་ལ་ཡིན་ནའི་གང་ལྟར་སྤྱི་སེམས་འཁྱེར་མཁན་ཚང་མ་ལོག་ལ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་གིས་ང་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ངས་དམ་བཅའ་བཞག་གི་ཡོད། ཨེ་ནི་སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་དུ་ལ་མའོ་ཙེ་ཏུང་ང་ཚར་མང་པོ་ཐུག་པ་རེད། ཨེ་ནི་མའོ་ཙེ་ཏུང་གིས་ང་ཡ་མཇལ་འཕྲད་མཐའ་མ་དེ་ཁ་ཐུག་ལ་ཡང་མའོ་ཙེ་ཏུང་གིས་ང་ཨེ་ནི་ཁྱེད་རང་གི་བསམ་བློ་དེ་ཚན་རིག་གི་བསམ་བློ་ཤུགས་ཆེན་པོ་ཡོད་པ་འདྲ་ཡག་པོ་ཞེ་དྲག་རེད། ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་མྱོང་། གལ་མ་ལབ། འདུག་ས་སྤམ་པོར་ཞིག་བསྡད་པ་ཡིན། མའོ་ཙེ་ཏུང་ཨ་འདྲ་ཡོད་ན་ད་དེ་དུས་ཀྱི་སྐད་ཆ་དེ་ད་རྦད་དེ་འགྱུར་བ་འགྲོ་གི་རེད། གང་ལྟར་ཆོས་ཆོས་ཟེར་མཁན་དེ་ཅིག་གི་ལྷ་ཁང་ཞིག་ནང་ལོགས་ལ་སྨོན་ལམ་རྒྱབ་བསྡད་སྐད་ཆ་མ་རེད་ད། ཆོས་ཟེར་ཡ་དེ་སེམས་རྒྱུད་བཟང་པོ་བྱེད་ཡ། གཞན་ལ་ཨ་ནི་རོགས་ཕན་བྱེད་ཡ། ད་དེ་རེད་བ། དེ་ཨ་ནི་དཔེར་ན་གུང་ཁྲན་རིང་ལུགས་ཆ་བཞག་ནས་གཞན་ཕན་བྱེད་ཡ་དེ་གཙོ་བོ་བཤད་ཀྱི་ཡོད་རེད། ཨ་ནི་གྲལ་རིམ་གྱི་ཐོག་ནས་འབྱོར་ལྡན་དང་དེ་ཚོའི་གྲས་ཀྱི་ཁ་སོ་རུ་དབང་ཆ་རུ་ཟིན་ཡ་དེ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ལྟར་རྒྱུ་མཚན་འདུག་ག་འགྲིག་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་མའོ་ཙེ་ཏུང་ཡོད་པ་ཡིན་ན་ཕལ་ཆེར་ ང་གཉིས་ལྷོད་ལྷོད་བྱས་ཐུག་ནས་བགྲོ་གླེང་བྱས་ན་ངས་མའོ་ཙེ་ཏུང་ནང་པ་ལ་བསྒྱུར་ཐུབ་ཀྱི་རེད་ཏན་ཏན།